ཁེ་ན་ཌ་དང་དེ་བཞིན་ཨུ་རུ་སུའི་ས་ཆ་དང་ཉེ་བའི་ཨ་རིའི་མངའ་སྡེ་ཆེན་པོ་ཨ་ལ་སི་ཀའི་བྱང་མཐའ་ན་ཨ་རིའི་སྤྱི་དམངས་ལ་བདག་པའི་དབེན་གནས་རྒྱ་ཆེན་པོ་དེ་ནས། ཨ་རིའི་རྡོ་སྣུམ་གྱི་བཟོ་ཚོང་ཁང་ཆེན་པོ་མིང་ལ་ConocoPhillips་ཞེས་པས་Willow Project་ཞེས་པའི་ལས་གྲྭའི་འོག་རྡོ་སྣུམ་སྔོག་འདོན་ཆོག་པ་ཕྱི་ཟླ་3་པའི་ཕྱི་ཚེས་13་གྱི་ཉིན་སྲིད་འཛིན་བྷའི་ཌེན་གྱིས་ཆོག་མཆན་གནང་ཡོད་པ་དང་། འོན་ཀྱང་ཆོག་མཆན་དང་སྔོག་འདོན་ལས་གཞི་གཉིས་ཀ་རྩོད་གཞི་ཅན་ཆགས་ཏེ་ཁྲིམས་ཁང་དུ་ཁ་མཆུ་ཁ་ཤས་འབྱོར་ཟིན་འདུག་ཁོར་ཡུག་སྲུང་སྐྱོབ་ཚོགས་པ་ཆེན་པོ་Earth Justice་གི་ཚོགས་གཙོ་Abigail Dillon་གྱིས་ཨ་རིའི་རླུང་འཕྲིན་ཁང་ལ་གསུངས་གསལ་ལ། We're suing the federal government. ང་ཚོས་ཨ་རིའི་དབུས་གཞུང་ཁྲིམས་ལ་སྦྱོར་གྱི་ཡོད། གང་ཡིན་ཟེར་ན། ཨ་རིའི་རྒྱལ་ཁབ་ཀྱི་ཁོར་ཡུག་གི་སྲིད་ཇུས་ཀྱི་ཁྲིམས་ཀྱི་འོག་ཁོར་ཡུག་ལ་གནོད་སྐྱོན་གྱི་ཚབས་ཆུང་ལ་གཏོང་རྒྱུར་རྡོ་སྣུམ་སྔོག་འདོན་གྱི་ཚབ་ལ་ཐབས་ལམ་གཞན་དག་ལྟ་དགོས་ཡ་དབུས་གཞུང་ལ་ལས་འགན་ཡོད་རེད། ConocoPhillips་གིས་ཐོག་མར་སྟོན་རྩིས་བྱས་པའི་རྡོ་སྣུམ་གྱི་འབོར་གྱི་བརྒྱ་ཆ་92་ད་དུང་སྔོག་འདོན་ཐུབ་ཀྱི་རེད་སོགས་གསུངས་ཀྱིས། ཡང་ཨ་རིའི་གཞུང་ལ་ཁྲིམས་ཁང་དུ་ཁ་མཆུ་བཙུགས་མཁན་གྱི་ཁོར་ཡུག་ཚོགས་པ་Trustees for Alaska་Bridget Serrano་གིས་གསུངས་པར། Real concerns about རླུང་གི་སྤུས་ཀ། ཆུའི་སྤུས་ཀ། རྡོ་སྣུམ་སྔོག་འདོན་གྱི་ལས་གྲྭས་སྲོག་ཆགས་ལ་ཤུགས་རྐྱེན། གནམ་གཤིས་ཀྱི་འགྱུར་ལྡོག་ལ་ཤུགས་རྐྱེན་སོགས་ཀྱི་ཐད་ཡུལ་མི་མང་པོ་ལ་བློ་འཚབ་ཡོད་རེད་སོགས་གསུངས་ཀྱིས། Climate change. འོན་ཀྱང་དེ་ཁུལ་གྱི་ཡུལ་མི་མི་རིགས་Inupiat་གི་ཚོགས་པ་ཞིག་གི་ཚོགས་གཙོ་Nagruk Harcharek་སོགས་ཀྱིས་སྲིད་འཛིན་བྷའི་ཌེན་གྱིས་ཆོག་མཆན་གནང་པ་དེ་ལ་དགའ་བསུ་གནང་པའི་རྒྱུ་མཚན་ལ། 2,500 construction jobs on the site itself. ཨར་པོ་དང་བཟོ་སྐྲུན་གྱི་འབྲེལ་ཡོད་ཀྱི་འཚོ་རྟེན་ལས་ཀ་2500་ཨ་ལས་སྔོག་འདོན་བྱེད་ས་རང་ལ་ཐོན་གྱི་རེད་ལ། ས་གནས་ཡུལ་མིའི་འཚོ་རྟེན་དང་ལས་དོན་གཞན་ལ་གཏང་རྒྱུའི་དངུལ་གྱི་འབབ་ཁུངས་ཤར་གྱི་རེད་སོགས་གསུངས་བཞག་Taxes generated. སྲིད་འཛིན་བྷའི་ཌེན་གྱིས་འོས་བསྡུ་ཐོབ་ཐབས་གནང་དུས་ཨ་རིའི་སྤྱི་དམངས་ཀྱི་ས་ཆ་དེའི་རིགས་ནས་རྡོ་སྣུམ་སྔོག་འདོན་བྱ་རྒྱུའི་སྙན་ཞུ་རིགས་ལ་ཆོག་མཆན་གནང་རྒྱུ་མིན་པ་དམ་བཅའ་བསྒྲགས་ཡོད་པས། ད་ལན་དམ་བཅའ་ཉམས་པ་ལྟར་སྣང་དེར་སྲིད་འཛིན་གྱི་ལས་ཁུངས་ནས་གསུང་ཡག་ལ། These leases are decades old. ཨ་ལ་སི་ཀའི་དབེན་གནས་དེ་ཚོ་ཁག་ཅིག་ConocoPhillips་ལ་1999་ཙམ་ནས་ཨ་རིའི་གཞུང་སྔ་མ་ཚོས་བོགས་མ་བཏང་པ་ཞིག་ཡིན་པས་ལས་ཐོག་གཞུང་གིས་གང་བྱས་མིན་པ་དང་། བོགས་མ་གསར་དུ་བཏང་པ་སོགས་མིན་པ་གསུངས་བཞག By prior administration. སྲིད་འཛིན་བྷའི་ཌེན་གྱི་སྐབས་སུ་Inflation Reduction Act་ཞེས་པའི་ཡུལ་ཐང་འཕར་ཆ་བཅག་རྒྱུའི་མིང་ཅན་གྱི་ཁྲིམས་གསར་དུ་བཟོས་གནང་པའི་འོག་ཁོར་ཡུག་དང་གནམ་གཤིས་སྲུང་སྐྱོབ་ཀྱི་ལས་དོན་ལ་ཨ་སྒོར་དུང་ཕྱུར་3690་ཙམ་ཟུར་བཅད་གནང་པ་ནི་ཁོར་ཡུག་སྲུང་སྐྱོབ་ཀྱི་ལས་དོན་ལ་ཨ་རིའི་གཞུང་གིས་འགྲོ་གྲོན་བཏང་པ་ལོ་རྒྱུས་ནང་གི་ཆེ་ཤོས་ཡིན་པ་གནམ་གཤིས་སྲུང་སྐྱོབ་ཀྱི་ཚོགས་པ་ཞིག་གི་Tiernan Seidenfeld་གིས་གསུངས་ཀྱིས། རྡོ་སྣུམ་སོགས་པ་ཁོར་ཡུག་ལ་གནོད་པོ་ཚོ་ལ་བརྟེན་རྒྱུ་ཨ་རིས་མྱུར་དུ་མཚམས་བཞག་ཐུབ་ཡ་ནི་ཁག་པོ་ཡིན་པ་སྲིད་དོན་སྨྲ་བ་Stephen Schmidt་གྱིས་རྒྱུ་མཚན་བཀོད་གནང་གསལ་ལ། So few options. ད་ལྟ་འགྲིམ་འགྲུལ་དང་བཟོ་ལས་རྒྱ་ཆེ་རྡོ་སྣུམ་དང་རྡོ་སོལ་དང་སོལ་རླངས་སོགས་ལ་བརྟེན་པའི་སྐབས་འདིར་ཚབ་བརྟན་པོ་གཞན་དག་གི་གདམ་ག་བཏང་ཡ་མེད་དུས་ཁོར་ཡུག་སྲུང་སྐྱོབ་ཀྱི་སྡོམ་གཙང་གནང་རྒྱུ་ཁག་པོ་ཡོད་པ་གསུངས་ཀྱིས། Production of electricity.